ཁང་ལ་འགྲོ་བསྡད་ཡོད། འདི། ནང་ལ་སྤྲད་དོ། ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बड़ा बड़ा नमस्ते। आप सब खैरियत हो, मस्त हो। བོད་རིགས་སྤུན་ཟླ་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ད་རེས་དེ་ལ་ཛ་ཏི་བརྡུང་བསྡད་ཡོད། ད་རེས་ཛ་ཏི་བརྡུང་ནས་ཉི་མ་གསུམ་པ་འགྲོ་བཞིན་རེད་ཡ། ད་རེས་བརྩིས་ན་ཉི་མ་གསུམ་པ་འགྲོ་བཞིན་རེད། ད་འོ་འདི་རུ་བྱས་ང་རང་ད་གཞན་དག་དམིགས་བསལ་གྱི་བི་ཌིའོ་བཟོ་བཟོ་ཡ་ཟེར་མི་འདུག་ཡ། ཞུ་གི་ད་ལས་ཀ་ལ་བི་ཌིའོ་འདི་བཟོས་ཆོག་གོ་མ་རེད་ར། ཨ་ནི་ངས་འོ་འདི་གི་འདི་རུ་བྱས་རེད་ད་བཟོས་ཆོག་གོ་མ་རེད་ར། འོ་འདི་གི་ནི་བི་ཌིའོ་འདི་བཟོ་ཡ་ཅིག་མི་འདུག་ང་ལས་ཀ་འགྲོ་བསྡད་གོ་ར། ད་ད་རེས་སུ་གང་ཅིག་སླེབས་མི་འདུག་མི་ད་ཐུག་ངེས་ད་ཐུག་གོ་རེད་ར། ད་ངས་ཀྱི་མཛེས་ཆ་དེ་ཚོ་མ་སྟོན་པ་བྱས་ར། ངས་གདོང་པ་གཅིག་པོ་སྟོན་ན་འགྲིག་གོ་རེད་ར། གལ་ཡོད་མ་རེད། ད་འོ་འདི་རུ་བྱས་རེད། ད་ད་རེས་ཀྱི་ཉིན་མོ་འདི་ག་ལ་བ་ད་འདི་རུ་བྱས་རེད་ཤག་གཞན་དག་དམིགས་བསལ་གྱི་བི་ཌིའོ་བཟོ་ཡ་ཟེར་མི་འདུག་དངོས་གནས་ལ་འདི་རྒྱལ་བ་བཀའ་དར་ཁ་ནས་བཟོ་ཡ་མི་འདུག་ར། སྐད་ཆ་ཆུང་ཆུང་ཅིག་ག་ལ་ཏེ། སྐད་ཆ་ཆུང་ཆུང་འདི་ཅིག་ལ་ཡོད་ར་ཚོད། བི་ཌིའོ་ཆེན་པོ་འདི་བཟོ་ཡ་མི་འདུག་འོ་འདི་ཤོར་བི་ཌིའོ་བཟོ་མེད་ར། ད་འོ་འདི་རུ་བྱས་རེད་ཤག་ད་ག་འདྲ་མ་འདྲ་བྱས་ནས་ར་བི་ཌིའོ་གས་བཟོ་ཡ་ཟེར་མི་འདུག་ར། འོ་འདི་ལས་ཀ་འགྲོ་བསྡད་གོ་ར། ཡ་ཡ་ནི་ག་ལ་འོ་ར། ང་ཛ་ཏི་རུ་བརྡུང་བསྡད་ཡོད་ད་རེས། དེ། ལུས་རྩལ་རྩེ་ད་དེ། འདི་རུ་མཐོང་སོང་ར། སེན་མོ་འདི་དྲེག་པ་ཐོག་ཐོག་མཐོང་སོང་། ད་ནི་འོང་མི་འདུག་ད་འོ་འདི་རུ་ཞིག་རེད་ཤག་ཡ། གྲོགས་པོ་ཚོ་ད་བི་ཌིའོ་བཟོས་རག་མ་སོང་། ཁྱེད་རང་ཚོ་ལ་ངེད་ཀྱི་བི་ཌིའོ་མང་པོ་ཞིག་སླེབས་ཡོད་མ་ད་ཡ། ད་ཁྱོད་ཚོ་སྒུག་བསྡད་ཡོད་རེད། སྙིང་ཐག་པ་ནས་ཐུགས་རྗེ་གནང་སྒུག་པ་ལ་ར། ཨ་ནི་འོ་འདི་རུ་ཞིག་རེད་ཤག་ཡ། ཨ་ནི། འོ་འདི་རུ་ཅིག་བྱས། ཨ་ནི་ད་རེས་བི་ཌིའོ་ཅིག་ད་གང་ཐུབ་ཐུབ་བཟོ་ཡས་ཀྱི་ཐབས་ཤེས་རུ་ཅིག་བྱས་ཡིན་རོ། ཨ་ངས་ཁྱེད་རང་ཚོ་ལ་མ་རེད་སྐུ་མཁྱེན། ཨ་ནི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་རོ། ཨ་ནི་སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་གནང་རོགས་གནང་། ཐུགས་རྗེ་ཆེ་རོ། འོ་འདི་རུ་ཅིག་ཡིན། ཨ་ནི་ད་ལྟ་འགོ་བཙུགས་ཡ་ཡིན། ད་ཡང་ལས་ཀ་མ་བྱས་ན་ཡང་མགྱོགས་པོ་མགྱོགས་པོ་ཡང་ཀི་ལོ་2། ད་ཀི་ལོ་2དང་ག་རམ་400་བརྡུང་གི་ཡོད་རོ། ཉི་མ་གཅིག་ལ་དེ་གས་གཅིག་ཏུ་བརྡུང་གི་ཡོད། ཁ་སང་ད་ག་རང་འགྲོ་ཆེ། ཁ་སང་དེ་གས་གཅིག་རེད་ཤག་ར། ད་རེས་ད་ག་རང་འགྲོ་ཆེ། དེ་ཧང་མོ་ད་རེས་ག་གས་བརྡུང་ངས་རྐང་བཙུགས་ནས་བརྡུང་མེད། ད་ཡང་འདི་ཀི་ལོ་2་ང་རང་གིས་གང་དྲག་དྲག་བརྡུང་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། འབད་བརྩོན་བྱེད་ཀྱི་ཡོད་ར། ད་འདི་ལ་བརྡུང་མ་ཐུབ་ན་ག་ཅོག་མ་རེད། འདི་འགྲོ་ཆེ་ཡིན་ཡ། ཨ་ནི། Let's start the work མ་རེད། འགོ་གཅིག་བཙུགས་ཡང་ལས་ཀ་སྟོན་ཡོད་མ་རེད། ཡང་ལས་ཀ་སྟོན་ན་ཡག་པོ་ཡོད་མ་རེད། ཡང་འདི་ཤོད་ལ་ཆུ་མ་རེད། ཡག་པོ་ཡོད་མ་རེད། རྙོག་དྲ་ཡོད་མ་རེད། འོ་འདི་འགྲོ་ཅིང་དགོངས་འགལ་ཁྱོན་ནས་མེད་པ་བྱེད་དགོངས་དག་ཞུ། ངས་ཁྱེད་རང་ཚོ་ལ་ཡོད་ར། ངེད་ཀྱི་བརྡུང་སྟངས་ཀྱི་སི་ཊལ་ཅིག་དང་ངས་སྟོན་དགོས་ལ། ལ་ཞུ་ཅིག་སྟོན་ཡོད་དོ། གཞན་དག་ཁྱེད་བྱས་སུ་མི་འདུག་ར། དྲང་པོ་ཡིན་ད། འདི་བརྡུང་གི་ཡ། འདི་600་བརྡུང་གི་ཡ། ཨ་ནི་ཞིབ་ཞིབ་ཆགས་འདུག་གཞན་ཆགས་མ། གཅིག་པོ་ནི་ལྷ་བདེ་སྡིག་འདུག་བ་ལ། ཕར་ཚུར་ཡོད་ར། ཕར་ཚུར་ལྟ་ག་ཆེ་ར་འདི་ཐོར་གུ་ར། འོ་འདི་གིན་ཕར་ཚུར་མ་ལྟ་བ་ཆེ་ར་འདི་སི། ངའི་སྐྱེ་དམན་གྱི་རྐང་པ་བསྟན་བསྡད་དགོས་ལྷ་ས་མོ་རང་གི་ང་ལ་ར། ཞོགས་ཀས་དུ་བ་གནམ་གཤིས་རླུང་བུ་སྦག་སྦག་བཏང་འདུག་ར། རླུང་བུ་རྒྱག་གི་འདུག་ཨམ་ཅོག་ནང་ལ་རླུང་བུ་འདི། འཁྱག་འདུག་ཨམ་ཅོག་ཨམ་ཅོག་འདི་དང་ཤོས་འཁྱག་འདུག་ཨམ་ཅོག་ཆེན་པོ་རོ་བརྗོད་རང་འདི། ཨ་འདི་འདྲ་བྱེད་རེད་ཤག་ཡ། ད་ཚང་མ། འདི་ནི་མ་ཚང་མ། ད་སྔས་མ་འགྲོ་རང་འཇགས་རེད་ད། འགྱུར་བ་ཟེར་གས་འགྲོ་ཡོད་མ་རེད་ར། ཨ་ནི་རང་འཇགས་འགྲོ་ཞིག་རེད། མ་རེད། འོ་འདི་འགྲོ་ཞིག་རེད་ཡ་ད། ད་རེས་ལས་ཀ་འགྲོ་ཚུལ་འདི་འགྲོ་ཞིག་རེད། འདི་ངལ་གསོ་རྒྱག་གི་རྒྱག་གི་བྱས་ནས་བརྡུང་གི་ཡོད་ར། མ་རེད། འདི་ལ་ཀ་ཏར་ད་ང་རོ་བོཊ་མ་ར་ཡང་མ་རེད། དང་ཞུ་དེ་འདི་ར། ཏིས་ངལ་གསོ་རྒྱག་ཡོད། ཁོང་དཀའ་ལས་ཁག་ལག་པ་ན་ར། འོ་འདི་འགྲོ་ཅི་ཡིན་ཡ། ཡང་ཡང་ནི་ངས་སྟོན་གི་སྟོན་གི་བྱེད་འོ་ལ་ཞུ་ལ། 3 hours later. ལྷན་རྒྱས་ཡང་བསྐྱར་བསྐྱར་དུ་ཅིག་ད་ད་རིང་ངས་ང་རང་ཉིད་ཀྱི་སྒྲ་ལེན་གྱི་བསྡད་ས་མ་འདྲ་ཅིག་བཟོས་ཤག་ར། སེ་ཊིང་ཅན། སེ་ཊིང་ཅན་བྱས་ཤག་ད་སེ་ཊིང་ལ་འདི་ད། ནམ་རྒྱུན་ཡིན་ན་ང་རང་ངའི་ཉལ་ཁྲི་དེ་འདི་ཚོ་ཡོད་ར། ཉལ་ཁྲི་ཕར་འདི་ཚོ། ཨིན་འདྲ་ཟེར་འདི་ཨིན་འདྲ་བྱས་ཡ་རང་སྐྱ་པོ་བསྡད་ཤག་ད་དེ་ཞིག་འགྱུར་བ་འགྲོ་བཏང་ཤག་སྐྱིད་པོ་འགྲོ་ཆགས་ཤག་ན། སྐྱིད་པོ་ཆགས་ད་ཡིན་ཏེ། ཨ་ཡིན་གྱི་སྒྲ་ལེན་འདྲེ་ད་ལེ་ཞིམ་པོ་འགྲོ་བཟོས་ད་ཧེ། ཁ་ཡོད་མ་རེད། དེ་དེ་སྒོ་ང་། ཤ་རྫོགས་སོང་ར། གླང་ཤ་རྫོགས་སོང་། བྱ་ཤ་རྫོགས་སོང་། དེ་དེ་དེ་ལས་སྒོ་ང་ཨེ་འདྲས་རེད་ད་ང་རང་ངས། ན་གོ་ས། 2 hours later. ང་གཉིས་ད་ལྟ་སྨན་ཁང་ལ་འགྲོ་བསྡད་ཡོད། འོ་ནི་ནི་མའི་སྨན་ཁང་ཨ་ནི་ཤི་ཏི་མ་གི་ལི་གི་བྱེད་སྒོ། ད་རེས་དེ་ང་རང་གཉིས་ཊེག་སི་ཅིག་ནང་འགྲོ་བསྡད་ཡོད། འོ་འདི་གི་འོ་འདི་རུ་རེད་ཤག་ངས་ཁྱེད་རང་ཚོ་ལ་ནི་སྟོན་གྱི་སྟོན་གྱི་བྱེད་སྒོ་ཞུ་ལ། དེ་ཤེས་ཀྱི་ཡོད། དེ་ཤེས་ཡོད། སྔོན་པོ་རྒྱག་པ་ར། དེ་ཤེས་ཡོད། ཝ་ལ་ད་ལ་ཝ་ལ་ད་ལ། 2000 years. ཡོ་ཚང་མ་ལ་ཡང་བསྐྱར་བསྐྱར་དུ་ཅིག་ད་ད་རིང་མེ་སོར་སླེབས་ཚར་ཡིན་པ་ཞོགས་ཀས་ས་རིང་གི་ཡོད་ར། མེ་སོར་ལ་སླེབས་ར། བཱས་ནང་ལ་གཉིད་ཤོར་ཤག་ཡ། སོ་རེ། འོ་འདི་གི་ར། བཱས་ནང་ལ་མོ་ཊ་ནང་ལ་གཉིད་ཤོར་ཤག་བཱས་ནང་ལ་མོ་ཊ་ནང་ལ་གཉིད་ཤོར་ར། དེ་ག་འདྲས་སླེབས་མ་སླེབས་ཧ་གོ་མ་སོང་། ད་ད་ལྟ་མོ་གྲོད་ཁོག་ལྟོགས་འདུག་ལ་ས། ཨ་ཅིག་ཟ་འགྲོ་ཅིག་ཉོ་ག་འགྲོ་དེ་ཡོད་ར། ཟ་འགྲོ་ཅིག་ག་འགྲོ་འདུག་ད་ར། འོ་འདི་ཟ་ག་འགྲོ་ཅིག་དོ་ས་འགྲོ་ཅིག་ར། མོ་སྐྱུག་པ་སྐྱུག་ཞིག་མེད་རང་བྱེད་ས། འོ་འདི། ཡ་ཡ་ནི་ད་ལྟ་སྟོན་གྱི་སྟོན་གྱི་ཆོག་ད་མེད་ས། གི་བོད་པ་ཡུལ་ནས་མེད་ནས་བསྡད་ས་ས་ཆ་འདི་ཚོ་རེད་ད། འདི་ནས་ཚུར་བསྡད་དགོས་རེད་ར། འདི་ཕ་དེ་སྨན་ཁང་རེད་ར། འོ་འདི་འགྲོ་ཅི་འདི་འགྲོ་ཅི་རེད་ཤག་ད་ལྟ་ང་ཟ་ཡ་ག་རེ་འདུག་ད་འཚོལ་ག་འགྲོ་བསྡད་ཡོད། ད་ཡི་གང་དེ་ལ་དོ་ས་འགྲོ་ཅི་ཟ་གི་ཡིན་ཟེར་ར། ཨ་ནི་དོ་ས་མ་ར་ནི་ཅིབས་ཅིབས་ད་ཆོག་ག་འགྲོ་རེད་མ་རེད། དོ་ས་འགྲོ་ཞིམ་པོ་ཡོད་ར། ཁ་ལག་ཟ་ཡ་འགྲོ་ཅི་ར། ད་འདི་རེད་ཤག་དེ་ནས་ཕ་མ་རེད། ངས་སྟོན་གྱི་དེ། དེ་ནང་ལོགས་ལ་ཟ་ག་སྐད་བཏང་ང་ཡིན་པ། ཁ་ལག་ཟ་ཡ་འགྲོ་ཅི། དེ་ནས་མི་ཁྱེར་འགྲོ་ཡིན་པ། རྒྱ་གར་གཞུང་གི་སྨན་ཁང་རེད། ར། སྨན་ཁང་ད་སྔོན་མ་གེ་ཊི་ད་ལྟ་གེ་ཊི་འདི་རུ་ཆགས་ད་ཤི། དེ་ནས་མ་འདི་རུ་ཅི་རེད་ཤི། འདི་ནས་ཡར་ལྟ་གི་ར་སྦག་སྦག་མང་པོ་བཞག་འདུག་ནི་དོ་ཡང་། ཀི་ལ་པ་ཏ་ནང་ལ་སྤྲད་དོ། ག་འདི་དོ། ཁ་ལག་ཡག་པོ་ཟ་ལ་གོ། ང་དེ་ཡི་དོ་ཨ་ནི། འདུག་ཐུང་ངུ། ཁ་ལག་ཟ་རྒྱགས་ཚད་ཟ་སེམས་པ། ཏ་རག་མེ་ཏ་ཨུལ་ཊ་ཅ་ཤི་མ་ལྟ་འདི་ཡོད་ང་རང་གི། རེད་ད་ང་རང་གི་མི་ནས་སླེབས་ཚར་མ་སླེབས་ཚར་ལ་དེ་ད་ང་མི་ནས་ཁ་ལག་ཉོས་སླེབས་པ། འོ་འདི་འགྲོ་ཅི་གཞན་ཇ་ཁོང་ཚོ་གི་ད་ཇ་ཡོད་ར་སྒོར་མོ་60་ལ་གི་ཇ་ཡོད་ཤི་ན་ཚོ་ཇ་ཀབ་ཆུང་ཆུང་ཞིག་མི་འདུག་གང་ལ་མི་འདུག་ར་དེ། དེ་གང་མི་འདུག་ཡ། ང་རང་གཉིས་ཀྱིས་དེ་རེ་རེ་བཏུང་བའི་རྒྱུ་དེ་རེ་རེ་ལ། ཨ་ཕི་ནས་སྒོར་མོ་10་གི་ཉོས་ཡིན་པ་ངས་སྒོར་མོ་20་ཆ། དེ་གཉིས་ཡོད་རེད་ཏག་ཏག་ཡོད་རེད་ད། ཡ་ཡ་ནི་ངས་སྟོན་གི་སྟོན་གི་ཆོག་མ་རེད། དཱལ་ཝ་ར། ཁྱེད་ཚོ་ག་རེ་ཞིམ་པོ་མི་འདུག་ད་ང་རང་གཉིས་ད་ལྟ་ཡོད་ར་དེ་ནས་ཡ་ད་དགོང་དག་ཕྱིའུ་ནག་ཁུང་ཆགས་ཚར་སོང་། ཟན་གོང་ཅིག་ཟ་ག་འགྲོ་ཡིན་པ་དེ་ནས་ཡ། ད་དེ་ལ་ཟན་གོང་ཅིག་བཙོང་ས་འབྱོར་ར། འོན་དེ་ལ་འགྲོ་ཡིན། ཟན་གོང་ཞིམ་པོ་དཔེ་འདུག་ཨོ་ད་དེ་ནས་ནག་ཁུང་ནང་ཡང་ད་ནག་ཁུང་འགྲོ་ལ། ལོ་ཆིབ་ཆིབ་ཏུ་དོ་ཚོང་ཁང་དུ་ད་ལྟ་སྒོ་རྒྱག་རྒྱུ་རེད་ཤག་ད་ཡི་ད་ལྟ་ཕ་གི་དེ་སླེབས་ཡོད་སླེབས་མེད་ཧ་གོ་མ་སོང་། ནམ་གྱི་ཁོ་ཕྱི་པོ་བྱས་ནས་སླེབས་ཡོད་དོ་ད། སླེབས་ཡོད་ན་ཕ་གི་རང་ཟ་ར་ཨ་ནི། ད་དེ་ཟན་གོང་ཟ་ས་ཞིག་ཏུ་འོན་ཏེ་འགྲོ་ཡིན་ད། ང་རང་གཉིས། ཨོ། ཡོང་ད་གཞས་མེད་ཏིས་ཆགས་སུ་ར་ད་དེ་བཟང་པོ་བཟང་པོ། ཨེ་པགས་པ་སྙིང་རྗེ། ཀ་ལར་སྙིང་རྗེ་ལ། ལྟེའུ་འདི། ཨོ། མི་ལས་ར་བི་ཌིའོ་འགྲོ་བཟོས་ར་པར་སྐད་ཡོད་ཚ་བོ་ཐོན་གི། ཨེ་ར་འོང་གི་ཡོད། ཡིན་ནས་ད་ཨོ་ཁེ། རྩ་དེ་ལས་ད་ལས་ཡོད་མེད་ཧ་གོ་མ་སོང་། ལྟ་གོ་ར་གཅིག་ད་དེ་ལས་ས་ཞིག་སྟེ། ད་ང་ཚོ་ཟན་གོང་དེ་ཁོ་ཚ་ལ་དེ་ཨ་ཤི་ཝར་འདི་ལོ་ཞིག་གི་རྩ་དེ་རང་ལས། འདི་ཚོ་ཡང་ཞིམ་མདོག་རུ་ལུར་ད། འདྲ་ས་དེ་གཅིག་ལུར། Yes. ಕುಡಿ. ಇದೆ. ಒಂದು ರೈಸು, ಒಂದು ಮೊಟ್ಟೆನಾ? ಮುದ್ದೆ ಮತ್ತೆ? ཡ་ཁ་ལག་ཅིག་ཟ་འོང་ར། མ་རེད། ཡ་ཡ་ཆུ་བཏུང་གི་བཏུང་གི་བྱེད་གོ། ར། 170. 170. 170. 170. ಅಲ್ಲ. 170. ཨོ་ཁེ། ད་ཁ་ལག་ཟ་ཚར་ཡོད་ར། དེ་མ་ཅིག་འདུག་གས། ཇུས། མ་ཁ་ཤས་འདུག་གས། མ་ཡོད་ཡོད། མ་འགྲོ་ར། དེ་ལ་ཊུཐ་པིག་རག་མ་ར་འཛུགས་ཀྱི་ཡོད་རེད། ཊུཐ་པིག་ཡོད། ང་རང་གཉིས་གོ་ར་ཞིག་འགྲོ་དེ་རོགས་གོ་དེ་ནས་ཡ། ད་རྟག་པར་འདི་འཁྱམ་འཁྱམ་འགྲོ་གོ་མ་ར། དེབ་བཙོང་ས་ཞིག་འགྲོ་འོང་དེ་ནས་ཡ། དེ་ནས་ཡ་འགྲོ་ཡང་གོ་ར་ཞིག་སླེབས་ཡོད་ན། ཡང་བསྐྱར་བསྐྱར་དུ་ཅིག་སྟར་ཡང་བསྐྱར་བསྐྱར་དུ་མང་དྲགས་མིན་ད། ད་ཁ་ལོ་རེད། ད་ང་རང་གཉིས་ཁ་ལག་ཟ་ནས་ཡར་སླེབས་ཚར་ཟིན་པ། ད་འོན་ཏེ་རོ་བྱས་བསྡད་དུས་ད་རུམ་ལ་ར། ནི། ཞེ་དྲག་དམིགས་བསལ་ལས་མི་འདུག་ཕ་གི་ལ་ཁ་ལག་ལ་180་རེད་ཤག་ར། ཟན་གོང་གཉིས་དང་། 170། 170་རེད་ཤག་ར། འདི་དེ། གཞུང་མེད་ང་ཚོ་ཆོ་དེ་རང་ལོས་ར། འོན་ཏེ་རོ་ཟན་གོང་གཉིས་དང་ཅི་ཀིན། ཟན་གོང་གཉིས་དང་ཅི་ཀིན་གཅིག་ཨ་ནི་འོན་ཏེ་རོ་ཆེ། རེད་ཤག་ཨ་ནི་ཚང་མ་ལ་ནི་འདི་མི་འདུག་མི་དམིགས་བསལ་གྱི་གཞན་དག་སྐད་ལས་མི་འདུག་ར། ཨ་ནི་ཞུ་ལ་ཨ་ནི་བི་ཌིའོ་བཟོ་གི་བཟོ་གི་བྱེད་ཨ་ནི་ཁྱེད་རང་ཚོ་སྟོན་གི་སྟོན་གི་བྱེད་གོ། ཨ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཞུ་ལ་མཇལ་ཡོང་། Take care yourself. जय तिब्बत, जय भारत, བོད་རྒྱལ་ལོ།